ཨོ་བཀྲ་ཤིས་བདེ་ལེགས། ད་ཡང་ད་ལྟ་ཁ་སོ་རེད། དེ་རིང་ད་ཡང་བསྐྱར་ཅིག་ཕྱུགས་སུ་བཅར་ནས་ད་གང་ལྟར་ཨ་ནི་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་འདི་གོང་ལ་ངས་ཁ་སང་བརྙན་འཕྲིན་མང་པོ་ཞིག་བཏོན་པ་རེད། ད་དེ་རིང་ངས་དེ་ཆུ་སྲིན་ཁ་ཅིག་ལ་ཡ་ད་ངས་གང་ལྟར་དེ་བརྙན་འཕྲིན་དེའི་བརྒྱུད་ནས་ད་ལྟ་ང་ཚོ་ཁྲིམས་ཞིབ་ཁང་ལ་ཡ་ཅིག་ཨ་ནི་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་རེད་བ། ད་བརྙན་འཕྲིན་འདི་བརྒྱུད་ནས་ཁྲིམས་ཞིབ་ཁང་ལ་ཞུ་དགོས་ཡ་དེ་ག་ཡ་ད་ད་ལྟའི་གི་དངོས་གནས་བྱས་པའི་ད་བདེ་སྲུང་ལས་ཁུངས་དང་མང་པོ་ཅིག་ཡོད་རེད་བ། ད་ད་ལྟའི་གི་བཀའ་ཤག་ལ་ཡ་ད་ཞེ་པོ་ཞེ་པོ་ཅིག་བློས་བཀལ་ཡ་དང་ཅིག་ཞེ་པོ་ཅིག་ཡིད་ཆེས་བློས་བཀལ་ཟེར་ཡ་དེ་ཧ་ལམ་ད་ང་ནི་བརླག་པའི་བཟོ་འདྲ་བྱས་སོང་རེད་བ། དང་པོ་དེ་ལ་ཡ་སྔས་མ་སྐལ་རྡོར་གྱིས་རྒྱལ་བ་རིན་པོ་ཆེ་སྐུ་མཆོག་ད་རྦད་མདུན་ལ་ཡོང་བྱས་དངོས་གནས་རྦད་དེ་ཤུགས་ལྡན་ཚོགས་པའི་གི་དེ་ཉེ་བ་དེ་ཅིག་སྡུག་ཅག་བྱས་ཡིན་པ་ཡིན་ན། ད་རྦད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་དོ་ཡག་གི་དེ་འདྲ་གི་ཉེན་ཁ་ལྗིད་པོ་ཞིག་སྒང་ལ་སྐྱེས་པ་རེད། དེ་དུས་བཀའ་ཤག་ག་གེ་བྱས་ཡོད་མ་རེད། སྙན་ཞུ་སྙན་ཐོ་མར་བཏོན་པ་རེད། ཞིབ་འཇུག་གི་སྙན་ཐོ་བཏོན་པ་རེད་དེ་དེའི་སྦས་བཞག་པ་རེད། ད་དེ་ནི་ཨུ་རྒྱན་སྟོབས་རྒྱལ་ག་རེ་བྱས་སོང་ཡ། ཨུ་རྒྱན་སྟོབས་རྒྱལ་གྱིས་དངོས་གནས་དྲང་གནས་ཧ་ལས་པའི་གི་ད། དེ་འདྲའི་གི་རྩ་ཆེན་པོ་མི་དཔེ་མི་ཚང་མ་ཧི་མ་ལ་ཡའི་རི་རྒྱུད་ནས་བྱས་པ་ད་ཕྱི་རྒྱལ་མང་པོ་ཅིག་གི་ཚང་མས་གི་དེ་ལ་ཡ་ད་གང་ལྟར་ཅིག་གི་སྐད་བརྒྱབ་པ་རེད། དེ་ཡིན་ནའི་བཀའ་ཤག་གིས་ཡེ་ལ་མེ་ལ་གོ་རྒྱུ་ཚོར་རྒྱུ་མེད་པ་ཅིག་ད་ག་ལོག་ཅིག་བསྡད་སོང་ཨ། ཨ་ནི་ཀརྨ་དགེ་ལེགས་ཆོས་དོན་བཀའ་བློན་ག་རེ་བྱས་སོང་ཡ། ཆོས་དོན་བཀའ་བློན་གྱིས་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་ཅིག་དཀོན་མཆོག་ད་ང་ཚོ་པའི་ཨ་ལས་ཆོས་ཕྱོགས་དབུ་ཁྲིད་ཡིན་པའི་ཤ་ཡིན་པ་ཅིག་བརྩི་གི་ཡོད་ན་རེད་བ། ད་ཆབ་སྲིད་དབུ་ཁྲིད་བརྩི་གི་མེད་བརྩི་གི་མི་འདུག་བ། ཁྱེད་རང་ཚོ་ད་འདི་བརྩི་གི་མེད་པ་བྱེད་རེད་བ། ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མིན་པ་ད་ཆབ་སྲིད་དབུ་ཁྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཆོས་དོན་བཀའ་བློན་གྱིས་ཧ་ལས་པ་ཅིག་བྱེད་དགོས་ཡ་ཅིག་རེད་བ། ད། བོད་མིའི་སྒྲིག་འཛུགས་ལ་དེ་འདྲ་ཅིག་བཀའ་དྲིན་བསྐྱངས་པ་གཅིག་པོ་བསམ་བློ་བཏང་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡང་དེ་འདྲ་ཅིག་ཨུ་རྒྱན་སྟོབས་རྒྱལ་གྱིས་མཚན་སྨད་ཞུ་དུས་ཆོས་དོན་བཀའ་བློན་གྱིས་ཀརྨ་དགེ་ལེགས་ག་རེ་བྱས་སོང་། གཡུ་ཐོག་ཀརྨ་དགེ་ལེགས་ག་རེ་བྱས་སོང་། དེ་དུས་སྐད་ཆ་ག་འདྲ་བཤད་སོང་། ཧ་ལས་པའི་གི་ཚབས་ཆེན་པོ་དེ་འདྲ་བཤད་དུས་ཡིན་ནའི་བཀའ་ཤག་ནས་འཇམ་ཐིང་བསྡད་སོང་ང་། ཁ་སྐད་བཀའ་ཤག་གིས་མཚན་གནས་སྲུང་སྐྱོབ་བྱེད་ཐུབ་མ་སོང་ང་། རེད་བ། ད་དེ་ནས་འདི་རྗེས་ལ་ཡ་དབུ་མའི་ལམ་གྱི་ཐོག་ལ་ད་འཁྱེར་ཡོང་ཁ་ལ་འཁྱེར་ཡོང་ཅིག་གང་ལྟར། སེར་སྨད་མི་ཡོངས་གྲགས་ལ་ཡ་སེར་སྨད་བློ་དགའ་ཉག་རོང་བཙན་པོ་ཟེར་གི་རེད། ད་དེ་རིང་སེ་ར་སྨད་ནང་ལ་ཡ་ཁོ་སེ་ར་སྨད་གྲྭ་པ་མ་རེད། སྐྱིད་སྡུག་ནས་ཕུད་བཞག་པ་ད་ཕུད་བསྡད་པ་ཡིན་དུས་ཁོ་ལ་རྩ་མེད་བློ་དགའ་ཟེར་གི་འདུག་རྩ་མ་ཚང་འཇོག་གི་བློ་དགའ་ཟེར་གི། ད་འདི་གི་རབ་དང་རིམ་པ་བྱས་ནས་ད་གང་ལྟར་འདི་རྒྱབ་ལོགས་ལ་ཡ་ད་མི་ངན་རེ་ཟུང་ཡོད་པ་དེ་གསལ་པོ་རེད། ད་ང་ཚོ་འདི་བཤད་དགོས་ཡ་མི་འདུག་རེད་བ། འདི་གི་ད་དཀོན་མཆོག་ངས་ད་ལྟ་གསལ་པོ་ཞུ་བཤད་བསྡད་ཀྱི་ཡོད། འདི་རྒྱབ་ལོགས་ལ་ཡ་དངོས་གནས་ཅིག་ད་ལྡི་ལི་གི་ཆུ་སྒང་མི་འདི་གི་དེ་ཡོད་པ་དེ་གསལ་པོ་རེད། ད་འདི་ངས་འདི་ལ་ཡ་ཅིག་གི་མི་ཁ་ཤས་ཀྱི་མིང་བཏོན་ནས་ལ་མ་གཏོགས་ཞེ་དོགས་བྱེད་དགོས་མ་རེད། ད་ག་རང་རེད། འདི་རྒྱབ་ལོགས་ལ་ཁོ་ཚོ་འདི་གི་ཡོད་རེད། ད་ལོ་ཡི་གེ་ཌི་སི་ལ་ཕྱིན་ནས་སུ་མཉམ་དུ་པར་བརྒྱབ་འདུག་རེད་བ། རང་བཙན་ལས་འགུལ་སྤེལ་ག་ཕྱིན་ནས་སུ་སུ་མཉམ་དུ་པར་བརྒྱབ་འདུག་ག་འདྲ་བྱེད་ཀྱི་འདུག་རེད་བ། ད་བོད་ཀྱི་བུད་མེད་བོད་ཀྱི་རྩ་དོན་སྒྲུབ་ཐུབ་ས་རེད་བས། མི་འདི་གི་བསམ་བློ་ཞིག་བཏང་དང་། མི་དེ་ལ་མཉམ་དུ་འགྲོ་དེ་སྐོར་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུ་མཁན། ད་རྒྱལ་བ་རིན་པོ་ཆེ་མཚན་སྨད་དགའ་ལྡན་ཕོ་བྲང་ལ་མཚན་སྨད་ཡིན་ལབ་ཀྱི་འདུག་བ། ད་སྐད་ཆ་ལྐུགས་པའི་སྐད་ཆ་རེད་བ། མི་དེ་ཚོ་རིགས་དེ་ང་ལ་མཆན་འབྲི་མཁན་ཡོང་གི་འདུག་དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ལོགས་ཀ་ཆེ་སྐོར་ཟེར་མཁན་ཡོང་གི་འདུག་ད་དེ་ཚོ་ཧ་ལས་པའི་གི་ད་དེ་རེད་བ། ཁོག་ལ་ཡ་གདོན་གྱི་བླམ་རེད་ད། རེད་བ། གདོན་གྱི་བླམ་རྒྱལ་པོ་འབྱུང་པོ་གདོན་བགེགས་ཀྱི་བླམ་རྒྱལ་པོ་དོལ་རྒྱལ་གྱི་བླམ་བཞག་པ་ཞིག་རེད་མ་གཏོགས་ཁ་མཁན་མ་རེད། རེད་བ། འོ་འདི་གི་ད་ཁ་སང་ཉི་མ་གཉིས་གཅིག་གཉིས་ཤིག་ནང་ལ་ཁ་སང་ཁ་ཉིན་ག་རེ་གཅིག་ལ་ད་ག་འདི་ཁོས་གི་གཏམ་བཟང་གི་འཚམས་འདྲི་ཟེར་ནས་སྲིད་སྐྱོང་དང་ད་ག་འདི་ད་རེས་ཨ་རིའི་དོན་གཅོད་གཉིས་ལ་ཡ་བསྟོད་ར་ག་ཚོད་བཏང་འདུག་རེད་བ། དེའི་ནང་དཀོན་མཆོག་ད་ངས་ཚང་མ་བླམ་ཀློག་མི་དགོས་པ་བྱེད་ད། ག་ཚོད་རེད། མི་མང་གིས་སྲིད་དབང་བཟུང་བའི་མངོན་འདོད་བྱུང་རབས་ནང་བོད་ཀྱི་སྲིད་དབང་སྒེར་འཛིན་མུན་ནག་རིང་ལུགས་ཡོངས་སུ་མགོ་རྟིང་སློག་ཟིན་པའི་མངོན་རྟགས་གསལ་ཤོས། མི་སེར་གྱི་ཟུངས་ཁྲག་འཇིབ་མཁན། བཀས་བཀོད་རྒྱུད་འཛིན་གྱི་རོ་གཟུགས་རྩ་གཏོར་རྡོག་རྫིས་བྱས་ཟིན་པའི་མི་མང་གི་ཟིན་ཐོ་ངོ་མ་ཟེར་ནས་ད་དེ་འདྲས་ལབ་འདུག་བ། འགོ་བརྗོད་དེ་ལ་ཡ། ད་དེ་རྒྱལ་བ་རིན་པོ་ཆེ་ལ་གསལ་པོ་ཞུ་གི་ཡོད་རེད་བ། རེད་བ། ག་རེ་སྐད་མིང་བཤད་སྟངས་མིང་སྙན་པོ་བཏགས་ན་མ་བཏགས་ནས་གང་ལྟར། དེ་འདྲ་ཞིག་བཤད་ནས་བཏང་ཡོང་གི་འདུག་བ། ད་འདི་ལ་ངས་དེ་རིང་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། དེ་རིང་ངས་ཁྲིམས་ཞིབ་ལས་ཁུངས་ལ་ཡ་ད། དེ་རིང་བཀའ་ཤག་ལ་ཡ་ཡིད་ཆེས་ཟེར་ཡ་མེད། དྲང་པོ་བཤད་དགོས་ར། བློས་འགེལ་འདི་མེད། རྩ་བ་ཉིད་ནས་ག་ཚོད་བར་འདི་ལ་རེ་སྒུག་རེ་བ་ཞུ་ས་ཟེར་ག་མི་འདུག་བཀའ་ཤག་རྦད་དེ་ད་རྐུབ་ལུག་ཚར་བཞག་ངས་སྐད་ཆ་མི་དེ་སྐད་ཆ་མ་ཟེར་ན་ཁ་ཐུག་བཤད་ན་རེད་བ། འདི་གི་ད་ད་ལྟ་ཁྲིམས་ཞིབ་ཁང་ལ་ཡ་ད་རིང་གི་ཉིན་ཞག་ད་འདི་འདུག་བ། སྤྱི་དམངས་ཁྲིམས་ཡིག་ཨ་ནི་ག་ཚོད་རེད། དོན་ཚན་69པའི་ནང་གསེས་ལ་ཡ། 69པའི་ནང་གསེས་ལྟ་བའི་ནང་ལ་ཡ། ཁྲིམས་ཀྱི་དངོས་གཞི་ཟེར་ཡ་ཞིག་འདུག་བ། ད་ཁྲིམས་ཀྱི་དངོས་གཞི་ཟེར་དུས་འདི་གི་ཐོག་ནས་ད་ཁྱེད་རང་ཚོ་ད་ཁྲིམས་ཞིབ་ལས་ཁུངས་ནས་ད་རིང་གི་དེ་འདྲ་དེ་འདྲ་བྱས་པ་དང་ཨོ་རྒྱན་སྟོབས་རྒྱལ་གྱིས་དེ་འདྲ་བྱས་པ་དེ་གི་དེ་ལ་ཡ་ག་རེ་གནང་རྩིས་ཡོད་རེད་ད། ག་རེ་གནང་ཐུབ་ཀྱི་རེད། ག་རེ་གནང་གི་རེད། དེ་ལ་ཡ། རེད་བ། དེ་དངོས་གནས་ཅིག་ད། གནང་ཡ་གི་དུས་ཚོད་ཅིག་སླེབས་བཞག་མ་དུས་ལ་བབས་བཞག་མ་གཏོགས་ཅིག་གི་དེ་འདྲའི་དཔེ་དེ་འདྲའི་བྱས་པ་ཡིན་ན་དཔེ་ད་དཔེ་དེ་ནི། མི་དཔེ་རང་ལངས་ཆང་ལངས་ཚང་མས་ཡ་དཔེ་འདྲ་མི་འདྲ་18རྒྱལ་བ་རིན་པོ་ཆེ་ལ་ཞུས་འདྲ་མི་འདྲ་18བྱས་བསྡད་པ་ཡིན་ན། དེ་ང་ཚོ་བོད་མིའི་རྩ་དོན་དེ་གཏོར་ཡ་རེད་བ། འཐོར་ཡ་ཅིག་རེད་བ། རེད་བ། ད་ལྟའི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་དེ་བོད་མི་གི་ད་ག་རེ་ཟེར་དགོས་རེད། མགོན་སྐྱབས་མཚོན་རྟགས་ངོ་བོ་ཟེར་ནས་ང་ཚོ་གི་བཅའ་ཁྲིམས་རིན་པོ་ཆེའི་མགོ་སྐོར་དེ་ཡོད་རེད་བ། དེ་སྲུང་སྐྱོབ་བྱེད་ཡ་གི་ལས་འགན་དེ་ཁྲིམས་ཞིབ་ལས་ཁུངས་ལ་རེད་ཆགས་བསྡད་འདུག་བ། འདི་བཀའ་མོལ་ཡག་འདི་བསམ་བློ་དགོངས་པ་ཡག་པོ་བཞེས་རོགས་གནང་། ད་རེས་ཁྲིམས་ཞིབ་ཁང་ད་ལན་གྱི་ད་རེས་ཀྱི་ལས་ཐོག་གི་ཁྲིམས་ཞིབ་ཁང་ད་ཁྲིམས་ཞིབ་པ་རྣམ་པ་ཚོ་གི་དངོས་གནས་ད་དགོངས་པ་བཞེས་ཆགས་བཞག་མ་གཏོགས་མི་དེ་འདྲས་ཀྱི་ལྷ་འདྲ་སེམས་མེད་བློ་དཀར་ཡང་ན་རྩ་མེད་བློ་དཀར་ཟེར་མཁན་མི་དེ་གི་དེ་དང་ཁོའི་རྒྱབ་ལོགས་ད་ཡོད་རེད་བ། མི་དེ་གི་དེ་གི་ད་ཨུ་ཚུགས་རྒྱབ་བྲིས་ཡོང་གི་ཡོད་རེད་བ། ཁ་སང་སྔོན་མ་ཡང་བྲིས་པ་རེད། དེ་དག་དེ་བྲིས་སོང་ཨ། དབུ་མའི་ལམ་17་ལ་ག་རེ་ག་རེ་ག་རེ་ཞུས་ཡོད་རེད། རེད་བ། དེ་ལ་བཀའ་ཤག་ག་གེ་བྱེད་ཐུབ་ཡོད་མ་རེད། རེད་བ། ཚིག་གཅིག་གཉིས་ཀྱིས་གསུངས་རྗེས་ཧ་ལས་ལས་ཞུ་འདི་མཉམ་དུ་ལ་མ་གཞན་པ་ཞིག་ཁྲིད་ནས་བཤད་ཡོང་སོང་ཨ། ད་ད་ལྟ་ཨུ་རྒྱན་སྟོབས་རྒྱལ་འདི་ག་བྱས་འདི་ག་ཚང་མ་འདི་ག་རྒྱབ་ལོགས་བསྡད་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ད་གང་ལྟར་མཚན་སྨད་ཞུ་ཡོང་གི་འདི་འདྲ་ཞུ་ནས་ད་ལྟ་སྤྱི་ཚོགས་ནང་ལ་མཉམ་དུ་ཡར་ཕྱིན་རྗེས་ཉ་དང་ཉུང་མ་ཚང་མ་སྤྲད་རེད་བ་ད། ཡག་པོ་མ་རེད་བ་དེ་ཚོ་སྤྲད། ང་ཚོ་བོད་ད་བོད་མི་བོད་མི་མང་ཁོ་རང་གི་ཨ་ནི་ག་ཚོད་རེད་མངོན་འདོད་སྒྲུབ་ཡག་འདི་ག་ལ་བ་ད་དགུ་ཤུ་ལོག་འགྲོ་ཡག་གི་ལས་ཀ་བྱེད་ཀྱི་འདུག་བ། མི་དེ་ཚོ་རེད་སོ་འདི་སྐམ་ཡག་གི་ལས་ཀ་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་ཐུགས་རྗེ་གཟིགས། ད་ལྟ་ངས་ཡང་ལག་པ་ཐལ་མོ་སྦྱར་ནས་གང་ལྟར་ད་གང་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དངོས་གནས་ད་ད་ལྟ་གི་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེའི་ཐོག་ནས་ག་འདྲ་ཞིག་ལག་ལེན་བསྟར་གི་རེད། དེ་ལ་ཡང་ག་འདྲ་ཞིག་གཟིགས་ཕྱོགས་ག་འདྲ་ཞིག་ཡོད་རེད། དེ་ལ་ག་རེ་གནང་ཚུལ་ཡོད་རེད་ཟེར་ནས་ངས་དེ་འདྲ་ཞིག་རེ་སྐུལ་ཞུ་ཡ་ཡིན། དེ་རིང་ངས་མཚམས་བཞག་གི་མ་གཞི་ངས་དེ་ཡི་གེ་དེ་ཨ་ནི་ངས་ཁྲིམས་ཞིབ་ཁང་ལ་ཡ་སྤྱན་འབུལ་ཕུལ་གི་ཡིན། རེད་བ། དེ་ངའི་བརྙན་འཕྲིན་དེ་ཕལ་ཆེར་ད་ཁྲིམས་ཞིབ་ཁང་ནས་གཟིགས་པ་ཡིན་ན་དེ་ལ་ཐུགས་རྗེ་གཟིགས། ཨ་ནི་རྒྱ་མ་ཆུང་བ་ཞིག་གང་ལྟར་ཁྲིམས་གཅོད་ནན་པོ་གནང་དགོས་ཡ་ཅིག་ད་གང་ལྟར་གལ་ཆེན་པོ་རེད་ཤག་ཟེར་ངས་དེ་ཞུ་ཡ་ཡིན། བཀའ་དྲིན་ཆེ།